ཞོགས་པ་བདེ་ལེགས་ཚང་མ་ལ། ད་དེ་རིང་ཐོན་བྱས་ནས་ཁྱུག་ཙམ་ཅིག་ད་ཞུས་ནས་དྲན་སོང་ཨ། ཁ་སང་ཡང་གྲོས་ཚོགས་ནང་ལ་ད་ང་རང་ཚོ་གི་བདེན་དོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་བྱེད་སྟངས་ཅིག་ཡོད་ར། དེ་ཧ་ལས་ཀྱི་དངོས་གནས་ཁོ་ར་ད་ཐབས་སྡུག་ཁོ་རང་ཡང་སྲིད་སྐྱོང་མ་སླེབས་པའི་སྔོན་ལ་ཁོས་ཀྱི་ནུས་པ་མཉམ་པོ་བྱེད་ཀྱི་ཡིན། ཨ་ནི་གོམ་པ་མདུན་སྤོས་བྱེད་ཀྱི་ཡིན། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ལབ་མཁན་གྱི་ཚིག་སྐམ་པོ་ཙམ་མ་གཏོགས་ད་དོན་ལ་ཁོས་ཀྱི་ནུས་པ་མཉམ་སྤུངས་བྱེད་ཀྱི་མེད་པ། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་མེད་པ། ཨོ་ད་དེ་ཡང་ཁ་སང་གསལ་པོ་ཞུ་བྱས་ང་ཚོ་ཧ་གོ་ཚར་རེད་རོ། དེ་སོང་ཙང་དེ་ཚོ་ཧ་ལས་ཀྱི་དངོས་གནས་སྡུག་ཅག་རེད་དྲན་འདུག་རོ། བྱས་ཙང་ད་ཅི་གི་རྒྱུ་རྐྱེན་སྲས་མོ་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་ད་མར་གསུང་བཤད་གནང་བའི་སྐབས་སུ་ཨ་ནི་ཁོ་རང་བྲོས་ཕྱིན་འདུག་ད་དེ་སྔོན་ལ་འགྲོ་ཡིན་ན་རོ། ད་སྤྱིར་བཏང་ཁོ་རང་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་གྲོས་ཚོགས་དེ་ད་ཁོ་རང་ཡར་དཔེར་ན་མི་མང་གིས་ཡར་འདེམས་ཐོན་བྱས་ནས་ད་སྲིད་སྐྱོང་ཡིན་ཟེར་ལབ་དགོས་རེད། གྲོས་ཚོགས་ལས་རྩ་ཆེ་བའི་དེ་ནི་སྒེར་གྱི་ལས་ཀ་ག་རེ་ཡིན་ན་ཚང་མ་གཡུག་དགོས་ཀྱི་རེད་བ། གཡུག་བྱས་ནས་ད་ཅིག་འཕྲོད་བསྟེན་ངོས་ནས་ཅིག་བསྡད་མ་བདེ་ན་ཚ་འདྲ་བོ་བྱུང་བ་དེ་འདྲ་ཡིན་ན་ད་དངོས་གནས་ཁོ་རང་གྲོས་ཚོགས་ནང་ནས་དགོངས་པ་ཞུས་ནས་ཕེབས་ཆོག་གི་མ་གཏོགས། དེ་ཡང་མ་གཏོགས་སྤྱིར་བཏང་གྲོས་ཚོགས་ནང་ལ་དེ་ཡང་དེ་ནི་གནད་འགག་ཆེ་ས་ད་བོད་ནང་ལ་ད་ལྟ་བར་ན་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེའི་སྐོར་ལ་ད་ང་ཚོ་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ག་འདྲ་ཟེར་བསྟེན་དགོས་འདུག་ཐབས་ཤེས་ག་འདྲ་ཞིག་ནས་དཔེར་ན་འདི་བྱེད་དགོས་འདུག་དེའི་སྐོར་ལ་ད་སྤྱི་འཐུས་རྣམ་པ་བཀུར་འོས་སྤྱི་འཐུས་རྣམ་པས་ད་ཅིག་གྲོས་ཆོད་གནང་ཡས་ཀྱི་དཔེར་ན་ཅིག་འཆར་གཞི་འདྲ་བོ་ཅིག་བསྒྲིགས་བསྡད་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་ད་ཨ་ནི་གྲོས་ཚོགས་ནང་ནས་མར་ཐོན་ཕྱིན་འདུག་བ། དེ་སོང་ཙང་དེ་ཧ་ལས་ཀྱི་དངོས་གནས་སྡུག་ཅག་རེད་ད། དེ་འདྲ་བྱས་པ་ནི་དེ་རྩ་བ་ཉིད་ཁོ་རང་འགྲིག་གི་ཡོད་མ་རེད། དེ་ནས་ཅིག་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལ་ཅིག་དམིགས་བསལ་སྤེན་པ་ཚེ་རིང་ཁོ་རང་གིས་ཀྱག་ཀྱག་འགྲོ་བོ་བྱས་འདྲ་ན་དེ་ཁོ་རང་ལྐུགས་རྟགས་རེད། དཔེར་ན་རྒྱུ་ཆེན་སྲས་མོ་དཔེར་ན་དཀོན་མཆོག་ཆོས་སྒྲོན་ལགས་ཡར་བཞེངས་བྱས་ནས་དངོས་གནས་ཁོ་རང་ཅིག་མདོ་སྟོད་ཀྱི་དཔེར་ན་ང་རང་ཚོ་མདོ་སྟོད་མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་ཡར་ཨ་ནི་དེ་བཀའ་མོལ་གནང་གི་ཡོད་རེད། ཁོང་རྣམས་ཁོང་གི་ཕྱག་ལས་གནང་གི་ཡོད་རེད། དེ་སོང་ཙང་ད་དེ་ལ་ཅིག་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་དེ་ལ་སྒེར་གྱི་སྒོ་ནས་ཅིག་མ་དགའ་བའི་རྒྱུ་མཚན་གྱིས་མོས་ཀྱིས་དཔེར་ན་གསུང་བཤད་གནང་གྲབས་བྱས་པའི་སྐབས་སུ་མོས་ཀྱིས་ད་ཅིག་ལས་རིམ་རྣམ་གཞག་དེ་བཏོན་བྱས་ནས་ད་དེའི་སྐོར་ལ་སྤེན་པ་ཚེ་རིང་ཁོ་རང་གིས་ད་སྣང་འདྲ་བོ་ཅིག་ཡོད་རྒྱུ་རེད། ཁོ་རང་ལ་དོགས་པ་ཡོད་རྒྱུ་རེད། ད་ཁོས་ཀྱི་དམིགས་བསལ་སྤེན་པ་ཚེ་རིང་ཁོ་རང་ད་ལྟ་སླེབས་ནས་ཕྱིན་ནས་ད་ལྟ་བར་དུ་བོད་ཀྱི་རྩ་དོན་དོན་དག་ཡིན་ན་རེད། ཆབ་སྲིད་དོན་དག་ཡིན་ན་རེད། ཅིག་གང་ཅི་ད་ཅིག་དཔལ་འབྱོར་དུ་བསྡུ་སྒྲུབ་བྱེད་ཕྱོགས་ཡིན་ན་གང་ཡིན་ན་ད་རྩ་བ་ཉིད་ནས་ཁོ་རང་དམིགས་བསལ་སྟོན་ས་གང་ཡོད་མ་རེད་ད། དེ་སོང་ད་ཁོ་རང་ག་དུས་ཡིན་ན་རེད་ཅིག་གྲོས་ཚོགས་ཚོགས་པའི་སྐབས་སུ་གྲོས་ཚོགས་ནང་ལ་ཡོང་བའི་སྐབས་སུ་ད་དོགས་པ་ཟ་ནས་ཡོང་དགོས་ཞོར་ལ། ད་དེ་རིང་ཡང་ང་ལ་ག་རེ་ལབ་དགོས་ཡིན་ན། ད་དེ་རིང་ང་ལ་ག་རེ་དཔེར་ན་སུས་དགྲ་རྒྱག་ཡོང་། སུས་ཀྱིས་སྐྱོན་བརྗོད་བྱེད་ཡོང་། སོ་སོ་མ་འཇོན་རོགས། སོ་སོ་མ་འཇོན་ནས་དཔེར་ན་ཅིག་སོ་སོ་དཔེར་ན་ཁ་དེ་དཔེར་ན་ཡག་པོ་ཅིག་དཔེར་ན་སྐད་ཆ་བཤད་པའི་སྐབས་སུ་བསམ་བློ་ཡག་པོ་བཏང་། དང་པོ་དཔེར་ན་ཁ་ནང་པ་ནས་ཚིག་མ་ཐོན་མ་ཐོན་དེ་ཚིག་དེ་ངས་མར་ཐོན་ནས་འགྲིག་ས་རེད་དམ་མ་རེད་བསམ་བློ་བཏང་བྱས་ནས་སྐད་ཆ་བཤད་པ་ཡིན་ན། ཨེ་ནས་ཅི་ཡང་གྲོས་ཚོགས་ཚོགས་པའི་སྐབས་སུ་ནས་ཅི་སྣང་བ་རྣམ་རྟོག་ཁྱོན་ནས་མེད་པའི་སྒོ་ནས་སྤོབས་པ་ཆེ་སང་སང་བྱས་ནས་དེ་ནས་མར་ཡོང་ཡ་ཡོད་ར་གྲོས་ཚོགས་ནང་ལ། དེ་ད་ག་དུས་ན་དོགས་པ་ཟ་བསྡད་ཡ་ཅིག་དེ་ནས་ཁ་སང་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་གསུངས་པ་གཅིག་པ་དངོས་གནས་ཁོ་རང་བདེན་པ་བདེན་རྐྱང་རེད། ད་དངོས་གནས་ཚང་མ་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། དངོས་གནས་བྱས་པ་དེའི་སྐབས་སུ་དངོས་གནས་སྤྱི་འཐུས་གང་མང་མང་ཅིག་གིས་དཔེར་ན་ལས་རིམ་རྣམ་གཞག་བཏོན་བྱས་ནས་ཨེ་ནས་སྤེན་པ་ཚེ་རིང་བྲོས་དགོས་པའི་རྒྱུ་མཚན། གྲོས་ཚོགས་ནང་ག་རེ་བྱས་ནས་ཐོན་ཕྱིན་པ་རེད། རེད་བ། ཨེ་ནི་ཁོ་གལ་སྲིད་འགྲོ་དགོས་ཀྱི་ཡོད་ན་ཁོས་དགོས་པ་རྒྱུ་མཚན་དེ་དཔེར་ན་ད་ཚོགས་གཙོ་ལ་ཞུས་རོགས། ཚོགས་གཙོས་མར་ངེས་པར་དུ་མར་གསལ་བཤད་གནང་དགོས་ཀྱི་རེད། འོ་གྲོས་ཚོགས་ནང་ལ་མར་གསལ་བཤད་གནང་དགོས་ཀྱི་རེད་ད། དེ་འཛམ་བུ་གླིང་གི་དཔེར་ན་ཅིག་གྲོས་ཚོགས་ཚོགས་སྟངས་རེད། ཀོན་ཕེ་རེན་སི་པར་ལི་མེན་ནང་ལ་དཔེར་ན་ཅིག་ཀོན་ཕེ་རེན་སི་དཔེར་ན་ཚུགས་བསྡད་པའི་སྐབས་སུ། ཅིག་མི་མང་གི་དཔེར་ན་སྐུ་ཚབ་དེ་ཚོ་དཔེར་ན་ཡོང་མ་ཐུབ་པ་དང་བཅར་མ་ཐུབ་པ་དེ་ལ་དགོས་པ་རྒྱུ་མཚན་བརྒྱ་ཆ་100་ནས་100་མར་ཚོགས་གཙོ་གིས་མར་མི་མང་ལ་མར་དེའི་ནང་ལ་མ་གཏོགས་གྲོས་ཚོགས་ནང་ཕེབས་སྡོད་མཁན་སྤྱི་འཐུས་རྣམ་པ་རེད། མི་མང་གི་སྐུ་ཚབ་དེ་ཚོར་མར་གསལ་བཤད་བྱེད་དགོས་ཀྱི་རེད། དཔེར་ན་སྤེན་པ་ཚེ་རིང་ཁོ་ཅིག་ད་འཕྲོད་བསྟེན་སྒོ་ནས་དཔེར་ན་བསྡད་མ་བདེ་བྱུང་བ་ཡིན་ན་ཁོང་དཔེར་ན་ད་ཅིག་མ་བདེ་བའི་རྒྱུ་མཚན་གྱིས་གྲོས་ཚོགས་ནང་ནས་ཐོན་པ་རེད་ལབ་ཡ་ཅིག་ཡང་ན་སྤེན་པ་ཚེ་རིང་ཁོ་རང་འགྲོ་དགོས་པའི་རྒྱུ་མཚན་དེ་ཁོ་རང་ཡར་ལངས་བྱས་ནས་ཅིག་ལས་སྣེ་རྣམ་གཞག་མ་བཏོན་གི་འདུག་ང་དེ་ལས་དཔེར་ན་ཧ་ལས། ད་ཁོ་རང་ངོས་ནས་སྒེར་གྱི་ལས་ཀ་ག་ཚད་མང་པོ་ག་ཚད་གལ་ཆེན་པོ་ཡིན་ན། གྲོས་ཚོགས་ཚོགས་ཡ་དེར་དཔེར་ན་གལ་ཆེན་པོ་མ་ཡིན་པ་དེ་ང་ཚོ་ཚང་མ་ཧ་གོ་དགོས་རེད། ཁོ་གི་དངོས་གནས་ཁོ་རང་སྤྱི་སེམས་དཔེར་ན་གཅིག་ཏུ་སྤུངས་བྱས་ནས་གོམ་པ་མདུན་སྤོས་བྱས་ནུས་པ་མཉམ་སྤུངས་བྱས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ལབ་ནས་ཁོ་ཡིན་ནི་ཡ་ད་སླེབས་རྒྱུ་རེད་བ། དེ་སོང་ལ་ད། སོ་སོ་སྒེར་གྱི་དཔེར་ན་ད་ལས་ཀ་ག་ཚད་མང་པོ་ག་ཚད་ཀྱི་དཔེར་ན་གལ་ཆེན་པོ་ཡིན་ན་ད་ཅིག་ནང་མི་དེ་ཚོ་དངོས་གནས་ཧ་ལས་ཀྱི་དཔེར་ན་ཅིག་རྐྱེན་ངན་བར་ཆད་འདྲ་པོ་འཕྲད་དེ་འདྲ་བྱེད་པའི་དབང་དུ་ཡིན་པ་ད་ཁོ་ཁག་ཁག་རེད། སོ་སོ་དངོས་གནས་ཁོ་རང་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་སྐབས་སུ་དེ་མ་ཡིན་པ་ཅིག་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་ད་ཅིག་གསུང་བཤད་གནང་གྲབས་བྱས་པའི་སྐབས་སུ་སྤེན་པ་ཚེ་རིང་བྲོས་འགྲོ་ཞུ་ར་དེ་དངོས་གནས་ཧ་ལས་ཀྱི་དངོས་གནས་དེ་བྱ་བ་སྤྱོད་པ་དེ་ཚོ་དངོས་གནས་ཁོ་རང་ཅིག་འདེམས་ཐོན་སྲིད་སྐྱོང་གིས་ད་ཅིག་བྱ་བ་སྤྱོད་པ་ལ་དམིགས་བསལ་བལྟ་འོང་ས་གལ་ཡོད་མ་རེད། ཅིག་ཁ་ནས་སྐད་ཆ་བཤད་པ་ན་ཡག་ཅིག་བཤད་ཡོད་མ་རེད། ད་ལས་ཀ་བྱེད་སྟངས་དེ་འདྲ་རེད། དངོས་གནས་བྱས་ན་ཁོ་ཡར་བསྡད་བྱས་ནས་མིག་ལྟ་ཡང་འདྲེན་བྱེད་ས་འདྲ་བོ་ཞིག་དགོས་ཀྱི་རེད་བ། ད་ཡོད་མ་རེད། ད་རྗེས་མ་དཔེར་ན་དེ་ནི་སྤྱི་འཐུས་རྣམ་པ་གཞན་དག་དེ་ཚོ་གིས་དཔེར་ན་བཀུར་འོས་སྤྱི་འཐུས་གཞན་དག་ཅིག་གིས་དེ་འདྲ་བྱས་ནས་ཕྱི་ལོགས་ལ་ཐོན་སོང་ན་རེད་བ། དེ་ནི་ཁོང་རྣམ་པ་ལ་ད་སྐྱོན་བརྗོད་བྱེད་ས་གི་དཔེར་ན་ས་ཆ་ལྷག་ཡོད་མ་རེད་ད། དེ་སྐབས་སུ་དེ་ནི་སྤེན་པ་ཚེ་རིང་འགྲོ་སོང་བ། རེད་བ། འདེམས་ཐོན་སྲིད་སྐྱོང་བྲོས་ཕྱིན་སོང་བ། དེ་སྐབས་སུ་སུས་ལབ་སོང་། འོ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་འདེམས་ཐོན་སྲིད་སྐྱོང་མ་དགོས་ག་རེ་ཡིན་ན་ག་རེ་ཡིན་ན་དཔེར་ན་ཚོགས་གཙོ་ལས་རྩ་ཆེ་བ་ཡོད་མ་རེད། Parliament Speaker ལབ་མཁན་དེ་རེད། ད་གོ་གནས་ཆེ་ཤོས་རེད། གོ་ས་ཆེ་ཤོས། Parliament དཔེར་ན་ཀོན་ཕེ་རེན་སི་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་གྲོས་ཚོགས་ནང་ལ་དཔེར་ན་འདེམས་ཐོན་སྲིད་སྐྱོང་ཡིན་ན་ཨ་ནི་ཚོགས་གཙོ་གིས་དཔེར་ན་བཀའ་གསུང་ཅི་སྒྲུབ་བྱས་ནས་བསྡད་དགོས་རེད་མ་གཏོགས། ང་དཔེར་ན་འདེམས་ཐོན་སྲིད་སྐྱོང་ང་སྲིད་སྐྱོང་ཡིན་འདེམས་ཐོན་སྲིད་སྐྱོང་ཡིན་ལབ་ནས་ཁོ་དམིགས་བསལ་དེ་འདྲ་བྱེད་ཡོང་ས་ཡོད་མ་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་དེ་འདྲ་རེད་ད། ཡང་བཙན་བྱོལ་བོད་གཞུང་གི་ངོས་ནས་ཀྱི་གྲོས་ཚོགས་ཚོགས་པའི་སྐབས་སུ་དེ་ལ་དཔེར་ན་སྒྲིག་གཞི་ཐ་དད་པ་ཅིག་ཡོད་ན་ངས་ཧ་མ་གོ་རོགས། དེ་སོང་ཙང་དེ་ལ་ང་ཚོ་ངེས་པར་དུ་དེ་ལ་སྐྱོན་བརྗོད་བྱེད་དགོས་ཀྱི་རེད། དེ་སྤེན་པ་ཚེ་རིང་ཁོ་རང་རྒྱུ་མཚན་བཤད་དགོས་ཀྱི་རེད། རེད་བ། སྲས་མོ་མཆོག་གིས་དཔེར་ན་ད་ཅིག་གསུང་བཤད་གནང་གྲབས་བྱས་པའི་སྐབས་སུ་རྒྱུན་ཆད་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་གསུང་བཤད་གནང་གྲབས་བྱས་པའི་སྐབས་སུ་སྤེན་པ་ཚེ་རིང་དཔེར་ན་ཕྱི་ལོགས་ཐོན་ནས་འགྲོ་དགོས་པའི་རྒྱུ་མཚན་གང་ཐུག་པ་རེད། དེ་ངེས་པར་དུ་སང་ཉིན་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་གྲོས་ཚོགས་ནང་ལ་ངེས་པར་དུ་གསལ་བཤད་བྱེད་དགོས་དེ་ཧ་ལས་གལ་ཆེན་པོ་རེད། དེ་ནས་ད་ཅིག་ག་དུས་ཡིན་ན་ཅིག་ག་ལ་ད་སྤེན་པ་ཚེ་རིང་གི་ཅིག་སྐད་ཆ་བཤད་སྟངས་མ་འགྲིག་པ་དབང་དུ་བྱས་པ་ནས་སྤེན་པ་ཚེ་རིང་གི་བྱ་བ་དང་སྤྱོད་པ། སྤེན་པ་ཚེ་རིང་གིས་བོད་ཀྱི་རྩ་དོན་ལ་གནོད་དགོས་ཡ་གི་སྐད་ཆ་བཤད་པ་ན་ག་དུས་ཡིན་ན་དཔེར་ན་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་པུས་དཔེར་ན་སྐྱོན་བརྗོད་བྱེད་དགོས་ཡ། དེ་ངའི་རྒྱུ་མཚན་དེ་ཧ་ལས་ཡ་གི་དཔེར་ན་ངའི་རྒྱུ་མཚན་དེ་མཐོང་གི་མི་འདུག་ད་དངོས་གནས་མཐོང་གི་མི་འདུག་ཆོལ་ཁ་གསུམ་ཆ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་ཡིན་ན་ཡང་གྲོས་ཚོགས་ནང་ལ་བཞུགས་བསྡད་མཁན་དེ་ཚོ་ཚང་མ་གི་བོད་ཀྱི་རྩ་དོན་སྒྲུབ་ཡ་གི་ཆེད་དུ་རེད་བ། བོད་ཀྱི་རྩ་དོན་སྒྲུབ་ཡ་ཆེད་དུ་དཔེར་ན་ད་ཁོང་ཚོ་ཡ་དཔེར་ན་སྤྱི་འཐུས་བཞེངས་བྱས་ནས་ཨ་ནི་གྲོས་ཚོགས་ནང་ལ་ད་ད་ལྟ་བཞུགས་བསྡད་ཡོད་རེད་བ། དེ་སོང་ཙང་བོད་ཀྱི་རྩ་དོན་ལ་གནོད་དགོས་ཡ་གི་སྐད་ཆ་བཤད་པ་ཡིན་ན་སྤེན་པ་ཚེ་རིང་བཤད་ཡིན་གཅིག་མིན་གཅིག་ག་དུས་ཡིན་ན་ང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཅིག་པོ་ཡར་བཞེངས་བྱས་ནས་སྐྱོན་བརྗོད་བྱེད་དགོས་ཡ། དེ་སོང་ཙང་བོད་ཀྱི་རྩ་དོན་ལ་གནོད་ཀྱི་དཔེར་ན་སྐད་ཆ་བཤད་པ་ན་དེ་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་ལ་དམིགས་བསལ་གནོད་དགོས་སྐད་ཡོད་མ་རེད་ད། དེ་ཆོལ་ཁ་གསུམ་ཆ་ལ་གནོད་ཀྱི་ཡོད་རེད་བ། དེ་སོང་ཙང་ཆོལ་ཁ་གསུམ་ཆ་ལ་གནོད་དུས་ཆོལ་ཁ་གསུམ་ཆ་གི་དཔེར་ན་སྤྱི་འཐུས་དེ་ཚོ་ནུས་པ་མཉམ་སྤུངས་ཐོག་ནས་དངོས་གནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། དེ་ནས་དཔེར་ན་ཅིག་གཤིས་རྒྱུད་དྲང་པོའི་ཐོག་ནས་བདེན་པ་བདེན་དྲང་ཐོག་ནས་མར་གསུང་བཤད་གནང་དགོས་དེ་གལ་ཆེན་པོ་རེད་མ་གཏོགས་ག་དུས་ཡིན་ན་ང་ཚོ་དཔེར་ན་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་པུ་གི་སྤེན་པ་ཚེ་རིང་ལ་ཅིག་བཤད་སྟངས་མ་འགྲིག་པའི་ཐད་ལ་ང་ཚོ་གྲོས་ཚོགས་ནང་ལ་འཁྱེར་དགོས་ཡ་བྱུང་ར། དེ་ངས་དངོས་གནས་ཁོ་ར་ཅིག་ཡག་པོ་རྩ་བ་ཉིད་ནས་ཁོ་ར་མཐོང་གི་མི་འདུག་ར། ཡིན་ན་སྤེན་པ་ཚེ་རིང་ཁོ་རང་གིས་ད་ཅིག་དགའ་ལྡན་ཕོ་བྲང་ནང་ལ་དཔེར་ན་ད་ཅིག་བསྡད་དེ་ཉིད་ཀྱི་དཔེར་ན་མི་སྣ་དེ་ཚོ་ལ་དཔེར་ན་སྐྱོན་བརྗོད་བྱེད་དགོས་པའི་རྒྱུ་མཚན་རྐང་པ་འཐེན་དགོས་པའི་རྒྱུ་མཚན་དེ་ཁོང་ཚོ་ག་ལེ་ག་ལེ་དེ་ནས་མེད་པ་ཆགས་སོང་བ་ནས་དེ་ནི་ད་རྒྱལ་བ་རིན་པོ་ཆེ་དཔེར་ན་སྐུ་རྐྱང་ལྷག་གི་རེད། དེ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་ལས་སླ་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་བརྙས་བཅོས་བཏང་ཡ་ལས་སླ་པོ་ཡོད་རེད་ཟེར་ནས་སྤེན་པ་ཚེ་རིང་ཁ་ཚེ་དེ་འདྲ་འདྲ་བོ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཚོ་ཧ་ལས་ཀྱི་ཚབས་ཆེན་པོ་རེད་ད། ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་ཞུ་བ་གཅིག་གིས་གཅིག་དང་དུ་ཡིད་ཆེས་དང་གཅིག་གུས་ཞབས་དང་བརྩི་བཀུར་ཞུ་བའི་རྒྱུ་མཚན་དད་པ་ཡོད་པའི་རྒྱུ་མཚན་ཡིན་སྐད་ཆ་དེ་བཤད་ཆོག་མ་རེད། ཁོ་རང་གིས་དེ་སྔོན་ལ་དོན་ཚར་བ་རེད། ཁོས་དགའ་ལྡན་ཕོ་བྲང་གི་ནང་དུ་ཡོད་པའི་མི་སྣ་ཚོ་ལ་ཁོས་ཀྱི་གུས་ཞབས་བརྩི་བཀུར་དང་དཔེར་ན་བརྩི་མཐོང་ག་ཚད་ཡོད་མེད་དེ་དེ་སྔོན་མ་ཁོ་རང་ཁ་ནས་ཚར་གཅིག་དོན་ཚར་བ། དགའ་ལྡན་ཕོ་བྲང་གི་ནང་དུ་ཡོད་པའི་མི་དེ་ཚོ་ལོ་20ལྷག་གི་རེད་པས། དེ་སོང་ཙང་དངོས་གནས་ཁོ་རང་ད་ཅིག་སོ་སོ་དགའ་ས་དང་དངོས་གནས་ཁོ་རང་མི་དེ་ཚོ་ལ་དཔེར་ན་ཅིག་ཕན་ཐོགས་པོ། དེ་ཚོ་བོད་ཀྱི་རྩ་དོན་ལ་དངོས་གནས་ཁོ་རང་དགོས་ཡ་གི་མི་བྱས་ན་ག་ཚོད་ཅིག་དཔེར་ན་ཡུན་རིང་དུ་གནས་ན་སོ་སོ་དཔེར་ན་དགའ་དགའ་ཅིག་རེད་བ། དེ་མ་གཏོགས་ད་ཁོ་ཚོ་ལོ་20བར་དུ་བསྡད་ཀྱི་རེད་པས། འོ་དེ་འདྲ་འདྲ་བོ་ཅིག་ཁོ་རང་བཤད་སོང་ཨ། ད་ད་ལྟ་དཔེར་ན། འོས་ཤོག་དེ་མགྱོགས་པོ་སླེབས་དྲན་གྱི་རེད། དེ་སོང་ཙང་ཡང་ཁོས་ཀྱི་དགའ་ལྡན་ཕོ་བྲང་གི་ནང་དུ་ཡོད་ཀྱི་མི་སྣ་དེ་ཚོ་གི་ཡང་ཅིག་དཔུང་སྒྲིག་བྱེད་ཡ་གི་དཔེར་ན་ད་ཐབས་ཤེས་བསྟེན་དགོས་ར། ཐབས་ལམ་བསྟེན་དགོས་ར། དེའི་རྒྱུ་མཚན་གྱིས་ཁོས་ཀྱི་དཔེར་ན་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་སྣ་དེ་ཚོ་ལ་ཞུ་བོད་ཀྱི་ཁོས་ཀྱི་མཐོང་བཞག་གི་ཡོད་པ། ཞུ་བོད་ཀྱི་ཁོས་ཀྱི་འདི་བྱེད་ཀྱི་ཡོད་པ། གུས་ཞབས་དང་བརྩི་བཀུར་ཡོད་པ། ཁོང་རྣམ་པ་ལ་ཞུ་བོད་ཀྱི་ཁོས་ཀྱི་སེམས་ཁྲལ་ཡོད་པ། འོ་དེ་འདྲ་འདྲ་བོ་བྱས་ནས་ཁོས་སྐད་ཆ་བཤད་བསྡད་ཀྱི་འདུག་འོ་དེ་ཚོ་སྐད་ཆ་བཤད་དགོས་པའི་རྒྱུ་མཚན་དེ་ཁོ་ད་འོས་ཤོག་མགྱོགས་པོ་སླེབས་རོགས་ཡོད་ར། དེ་སོང་ཙང་ད་ཁོ་ལ་ཡང་དཔེར་ན་ཅིག་དཔུང་སྒྲིག་བྱེད་མཁན་དགོས་ཀྱི་ཡོད་རེད། ངོ་མ་ཡིན་ན་ད་ཅིག་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་ལབ་བྱས་ན་དཔེར་ན་མ་འགྲིག་པ་གང་ཡང་ཡོད་མ་རེད། དེ་ནས་ཅིག་ཟམ་གདོང་རིན་པོ་ཆེ་ད་ཟམ་གདོང་བླ་མ་ཟེར་ངོ་མ་ཡིན་ན་ཅིག་ཟམ་གདོང་རིན་པོ་ཆེ་ནི་དངོས་གནས་ཁོ་ར་ང་ཚོ་ད་བཙན་བྱོལ་བོད་ནང་དུ་དཔེར་ན་མཁས་དབང་ཆོས་སུ་དངོས་གནས་ཁོ་ར་ཅིག་མཁས་དགོས་ན་རེད། བཙུན་དགོས་ན་རེད། ད་དེ་འདྲ་ཅིག་དཔེར་ན་ཆ་བཞག་ས་གི་དཔེར་ན་བླ་མ་དེ། དེ་ནས་ཁ་ཅིག་ནས་དཔེར་ན་ལྕེ་ལེ་གཉིས་ཐོན་བྱས་ནས་རེད་བ། ད་ངོ་མ་དཔེར་ན་ཅིག་བདེན་པ་བདེན་དྲང་དྲང་པོ་དྲང་ས་བཤད་ས་དཔེར་ན་སྐད་ཆ་བཤད་ས་གསུང་བཤད་གནང་ས་ལ་དེ་ནི་གནང་མ་ཐུབ་པ་བྱས་ནས་ང་ཚོ་བཅའ་ཁྲིམས་འདི་མགོ་ནས་མཇུག་བར་དུ་དངོས་གནས་ཁོ་ར་ད་དེ་འདྲ་ཅིག་མགོ་མཇུག་ལོག་རེད་བ། འོ་ད་དེ་འདྲ་བྱས་ནས་ད་དེ་ཡིན་ན་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་སྣ་དེ་ཚོ་གིས་ད་སྤེན་པ་ཚེ་རིང་ཁོ་རང་ལ་ད་དཔུང་སྒྲིག་བྱེད་དགོས་ཀྱི་རེད་བ། ད་ཁོ་ལ་དཔེར་ན་རྒྱབ་སྐྱོར་རག་དགོས་ཀྱི་རེད་བ། དེའི་རྒྱུ་མཚན་གྱིས་ཁོས་ཀྱིས་ལབ་པ་རེད་བ། དེ་སོང་ཙང་ད་དེ་ནས་ང་དོན་དགོས་པའི་རྒྱུ་དོན་ནས་དཔེར་ན་སྐད་ཆ་བཤད་དགོས་པའི་རྒྱུ་མཚན་ག་ལ་འདུག་ ང་རང་ཚོ་དཔེར་ན་མདོ་སྟོད་ཀྱི་དཔེར་ན་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་དང་། ཨ་ནི་སྲས་མོ་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་གསུང་བཤད་གནང་གྲབས་བྱས་པའི་སྐབས་སུ་སྤེན་པ་ཚེ་རིང་ཕྱི་ལོགས་ལ་ཐོན་འགྲོ་དགོས་པའི་རྒྱུ་མཚན་གང་ཡིན་པ་དེ་ངེས་པར་དུ་སང་ཉིན་དཔེར་ན་ཨ་ནི་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་རེད་བ། བཀུར་འོས་སྤྱི་འཐུས་རྣམ་པ་སུ་ནས་གཅིག་གིས་དཔེར་ན་ལས་རིམ་གནང་ཕྱོགས་སྟོན་བྱས་ན་དེ་ངེས་པར་དུ་ང་ཚོ་གསལ་བོ་ཅིག་ཧ་གོ་དགོས་རེད་མ་གཏོགས། གྲོས་ཚོགས་གཡུག་བྱས་ནས་རྩ་བ་ཉིད་ནས་ཁོ་རང་འགྲོ་ཆོག་གི་ཡོད་མ་རེད། ད་དངོས་གནས་འགྲོ་ཆོག་མ་རེད། གྲོས་ཚོགས་ལ་ཉེ་དེ་དངོས་གནས་ཁོ་རང་བོད་སྤྱི་བ་བོད་ཀྱི་རྩ་དོན་སྒྲུབ་ཡག་གི་ཆེད་དུ་བོད་ནང་ང་རང་ཚོ་བོད་ནང་གི་དཔེར་ན་ད་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེའི་སྐོར་ལ་དེ་དཀའ་ངལ་དེ་ག་འདྲས་ཀྱི་དཔེར་ན་སེལ་དགོས་ཡོད་མེད། དེའི་སྐོར་ལ་དཔེར་ན་གསུང་བཤད་གནང་ཡ་རེད་འདུག་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས། ད་ང་རང་ཚོ་དངོས་གནས་དཔེར་ན་བདེན་དོན་སྲིད་སྐྱོང་ཁོ་རང་དཔེར་ན་ད་ཅིག་བོད་མི་སྒྲིག་འཛུགས་ཀྱི་དཔེར་ན་སྲིད་སྐྱོང་ཡིན་ཟེར་མིང་འཁྱེར་བསྡད་མ་གཏོགས་ད་བོད་ནང་དུ་དཔེར་ན་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ལ་ཁོ་རང་གི་དཀའ་ངལ་སེལ་ཡག་གི་ཐབས་ལམ་གང་ཡང་སྟོན་ཐུབ་ཡོད་མ་རེད། ཁོ་རང་གི་དཔེར་ན་ཅིག་དེ་སོང་ཙང་ད་དེ་ལ་ཁོ་གི་དོགས་པ་འདྲ་བོ་ཟ། དངོས་གནས་བྱས་པ་ན་ཁོ་རང་ངོས་ནས་དེ་རེད་བ། བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་གི་དཔེར་ན་བསམ་ཚུལ་བཏོན་པའི་སྐབས་དེ་དེ་ལ་རྒྱབ་སྐྱོར་སྤྲད། དེའི་ཐོག་ལ་ཁོ་རང་གི་ཕར་བསམ་ཚུལ་བཏོན། ད་བོད་ནང་གི་ད་ལྟ་དཔེར་ན་དཀའ་ངལ་དེ་འཕྲད་དང་འཕྲད་བཞིན་པ་དེ་ལ་ད་ང་ཚོ་གི་དམིགས་བསལ་གྱི་ངོས་ནས་ཅིག་བཙན་བྱོལ་བོད་གཞུང་ལ་ཡོད་ཀྱི་ར་ད་དེ་ལ་དམིགས་བསལ་དེ་འདྲའི་ནུས་པ་ཡོད་མ་རེད། ཡིན་ན་ང་རང་ཚོ་གི་ཕྱོགས་ནས་ད་ག་རེ་བྱེད་དགོས་འདུག་དེ་ནི་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་མཉམ་པོ་གྲོས་བསྡུར་བྱེད་རོགས། ཨ་ནི་གྲོས་ཚོགས་ནང་ལ་གྲོས་བསྡུར་བྱེད་ས་རོགས་གྲོས་བསྡུར་བྱེད། ཨ་ནི་ཁོ་རང་གི་དཔེར་ན་ཅིག་གློ་བུར་དུ་ཁོ་རང་གི་དཔེར་ན་དཀའ་ངལ་སེལ་ཡག་གི་ཐབས་ལམ་དེ་ལ་བལྟས་མ་ཐུབ་ཅེས་བོད་ནང་དུ་ད་ལྟ་འཕྲད་དང་འཕྲད་བཞིན་པའི་དཀའ་ངལ་དེ་ཚོ་རོགས། ཡིན་ན་ཁོ་རང་གི་དེ་དང་མཉམ་དུ་མཉམ་ཞུགས་བྱེད། ཁོ་རང་དཔེར་ན་ཡར་དཔེར་ན་སྲིད་སྐྱོང་ལ་ཡར་ལངས་པའི་སྐབས་སུ་ཁོ་རང་གི་ནུས་པ་མཉམ་སྤུངས་བྱེད། ནུས་པ་མཉམ་དུ་སྤུངས་རོགས། གོམ་པ་མདུན་སྤོས་བྱེད། རྡོག་རྩ་གཅིག་སྒྲིལ་བྱས་ནས་རོགས། གྲོས་ཚོགས་ནང་ལ་ཅིག་བཞུགས་བསྡད་པ་ཡིན་ན་རོགས། གྲོས་ཚོགས་ནང་ལ་བསྡད་པ་ཡིན་ན། ཁོ་ལ་དཔེར་ན་ཅིག་གྲོས་ཚོགས་ནང་དུ་བཞུགས་མཁན་གྱི་དཔེར་ན་ཅིག་ལ་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོས་ཁྱོད་རང་ད་ལྟ་བོད་ནང་དུ་དཔེར་ན་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ལ་ཁྱོད་ཀྱིས་ཐབས་ལམ་གང་ཡང་བསྟན་མ་སོང་། ཁྱོད་ཀྱིས་དཀའ་ངལ་སེལ་ཐུབ་མ་སོང་ཟེར་དེ་འདྲ་ཅིག་རྩ་བ་ཉིད་ནས་ཁོ་རང་མཛུབ་གུ་བཙུགས་གི་མ་རེད། ཡིན་ན་ཐབས་ཤེས་སྟོན་དགོས་རེད། སོ་སོ་ངོས་ནས་དངོས་གནས་ནུས་པ་སྟོན་དགོས་དེ་གལ་ཆེན་པོ་རེད་བ། ཁོས་ནུས་པ་སྟོན་གི་མི་འདུག་བ། ནུས་པ་སྟོན་གི་མི་འདུག་ཁོས་རྩ་བ་ཉིད་ནས་ཁོ་རང་དོགས་པ་འདྲ་བོ་ཟ་འདུག་ད། ད་ང་གཅིག་བོད་ནང་དུ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ལ་ངའི་དམིགས་བསལ་གང་ཡང་འཇོན་ནས་འཇོན་མ་སོང་། ད་ངའི་གི་དངོས་གནས་དམིགས་བསལ་དེ་ལ་ཐབས་ཤེས་འདྲ་བོ་གང་ཡང་བཏང་མེད། ད་གྲོས་ཚོགས་ནང་ལ་དེའི་སྐོར་ལ་མར་ཅིག་བསམ་འཆར་འདྲ་བོ་བཏོན་དེ་བྱས་སོང་ན་ད་ནི་ད་ཡང་ང་ངོ་ཚ་བོ་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་བྱས་ན་ཁོ་ད་གྲོས་ཚོགས་ནང་བྲོས་ཕྱིན་པ་རེད་བ། གྲོས་ཚོགས་ནང་མར་ཐོན་ཕྱིན་པ་རེད་བ། དེ་མ་གཏོགས་ཁོ་གྲོས་ཚོགས་ནང་ནས་འགྲོ་དགོས་པའི་རྒྱུ་མཚན་དེ་ཡང་ན་ཚོགས་གཙོ་ལ་ཞུ་དགོས་ཀྱི་རེད། ཅེས་རེད་བ། འཕྲོད་བསྟེན་གྱི་ཐོག་ནས་དཔེར་ན་བསྡད་མ་ཐུབ་བྱུང་བ་ཡིན་ན་ང་བདེ་བོ་མི་འདུག་ལབ་ཡ་ཅེས། ཅེས་དེས་ན་དངོས་གནས་འགྲོ་ཆོག་གི་རེད་གྲོས་ཚོགས་ནང་ནས། ཅེས་ལུས་སེམས་མ་བདེ་བཞིན་དུ་དངོས་གནས་གྲོས་ཚོགས་ནང་ལ་བཞུགས་ན་ཅེས་ཕན་གྱི་མ་རེད་རེད་བ། གྲོས་ཚོགས་ནང་བཞུགས་ན་དངོས་གནས་བཞུགས་ཐུབ་ཀྱི་མ་རེད། དེ་མ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས། རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་བོད་ནང་ནས་ད་ལྟ་དཔེར་ན་ཅིག་འཕྲད་དང་འཕྲད་བཞིན་པ་དཀའ་ངལ་དེའི་སྐོར་ལ་དཔེར་ན་གསུང་བཤད་གནང་གྲབས་བྱེད་པའི་སྐབས་སུ་སྤེན་པ་ཚེ་རིང་བྲོས་འགྲོ་བཅུག་ར། སྤེན་པ་ཚེ་རིང་ཁོ་རང་གྲོས་ཚོགས་ནང་ནས་ཐོན་འགྲོ་བཅུག་ར། དེ་ཧ་ལས་དངོས་གནས་ཁོ་རང་ཅིག་མི་དཔེར་ན་ཅིག་ཐ་ཤལ་ཅིག་གི་དཔེར་ན་སྤྱོད་པ་ཅིག་མ་གཏོགས་ཁོ་རང་དཔེར་ན་ཅིག་བདེན་དོན་སྲིད་སྐྱོང་ཡིན་ཟེར་ནས་ནི་ཡ། མི་མང་གི་འགོ་ཁྲིད་ཅིག་གི་བྱ་བ་དང་སྤྱོད་པ་རྩ་བ་ཉིད་ནས་ཁོ་རང་མ་རེད་ཟེར་ངས་ལབ་ཡ་རེད་བ། དེ་སོང་ལ་ད་སང་ཉིན་གཟའ་ཟླ་བར་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་ངེས་པར་དུ་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་སུ་ཡིན་ན་གཅིག་གིས་དཔེར་ན་དེའི་སྐོར་ལ་དཔེར་ན་ལས་རིམ་རྣམ་གཞག་སྟོན་བྱས་ན་སྤེན་པ་ཚེ་རིང་བྲོས་ནས་འགྲོ་དགོས་པའི་རྒྱུ་མཚན་ག་རེ། ང་ཚོ་དངོས་གནས་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་ལ་གུས་ཞབས་བརྩི་བཀུར་ག་རེ་བཞིན་བྱེད་དགོས་མ་རེད། ཁོང་རྣམ་པས་དཔེར་ན་གསུང་ཡས་དེ་ཁོ་རང་ཚོ་སྒེར་གྱི་དོན་དག་གསུང་གི་ཡོད་མ་རེད། རྒྱུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཡར་བཞེངས་བྱས་ནས་ད་ལྟ་བོད་ནང་གི་དཔེར་ན་གནས་ཚུལ་བོད་ནང་དུ་དཔེར་ན་འཕྲད་དང་འཕྲད་བཞིན་པ་དཀའ་ངལ་དེ་ག་འདྲས་ཀྱིས་སེལ་དགོས་ཀྱི་འདུག་ག་འདྲས་སེལ་ན་དཔེར་ན་ཐབས་ལམ་བསྟེན་དགོས་འདུག་དེའི་སྐོར་ལ་གསུང་བཤད་གནང་ཡས་ཆེད་དུ་མོ་ཡར་བཞེངས་པ་ན་མ་གཏོགས་མོ་རང་སྒེར་གྱི་དཔེར་ན་ཁེ་ཕན་སྒྲུབ་ཡག་གི་ཆེད་དུ་མོ་རང་སྒེར་གྱི་དཔེར་ན་ཅིག་འཚོ་རྟེན་སྒྲུབ་ཡག་གི་ཆེད་དུ་གསུང་བཤད་གནང་ཡས་ཆེད་དུ་ཡར་བཞེངས་ཡོད་མ་རེད་བ། དེ་བཞེངས་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་བྲོས་འགྲོ་ན་འགྲིག་གི་རེད། རེད་བ། མ་ཉན་ན་འགྲིག་གི་རེད། དེ་ཡང་མོ་བོད་ཀྱི་རྩ་དོན་གྱི་ཐོག་ལ་དཔེར་ན་སྐད་ཆ་བཤད། སྐད་ཆ་བཤད་ཡ་དང་གྲོས་ཆོད་བྱེད་ཡ་བརྗོད་རོགས། དེ་ལ་མཉམ་ཞུགས་མ་བྱས་པ་ཡིན་ན་དེ་ནི་ཁོ་ད་ཅི་འདེམས་ཐོན་སྲིད་སྐྱོང་ཡིན་ཟེར་ཁོ་ནི་ཡ་རྐུབ་བཀྱག་སྒང་ལ་བསྡད་མ་བསྡད་གལ་ཡོད་མ་རེད། ང་དགོངས་པ་ཞུ་བཞག་ན་འགྲིག་གོ་རེད་ད། རེད་བ། དགོངས་པ་ཞུ་བཞག་ན་འགྲིག་གོ་རེད། གྲོས་ཚོགས་ནང་དུ་གྲོས། གྲོས་ཚོགས་ནང་ལ་ཞུགས་ཡ་གི་དཔེར་ན་འདོད་པ་མེད་འཇོག་གྲོས་ཚོགས་ནང་དུ་ཡོད་པའི་འཐུས་མི་དེ་ཚོ་གིས་དཔེར་ན་གསུང་བཤད་གནང་ཡ། བོད་ཀྱི་རྩ་དོན་སྒྲུབ་ཡ། བོད་ནང་ལ་འཕྲད་དང་འཕྲད་བཞིན་པ་སྐུ་ངལ་དཔེར་ན་ག་རེ་ཡོད་པ་དེའི་བསམ་བློ་དཔེར་ན་ཅིག་དཀའ་ངལ་དེ་སེལ་ཡག་གི་དཔེར་ན་ཐབས་ལམ་སྟོན་ཡག་གི་ཆེད་དུ་གསུང་བཤད་གནང་ཡོད། དེ་སྤེན་པ་ཚེ་རིང་གིས་ཉན་ཡག་གི་འདོད་པ་མེད་པ་ཡིན་ན་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་རེད་ད། ཁོ་རང་དགོངས་པ་ཞུ་དགོས་རེད། ང་ཡོང་ས་མ་རེད་ལབ་ད། ངས་འཇོན་ས་མ་རེད། ང་ཡོང་ས་མ་རེད། དེ་མ་གཏོགས་ཁོ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་སུ་ལ་ཅི་ལ་མ་ལབ་བྱས་ནས། ཁྱོན་ནས་ཁོ་རང་ཅི་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཅི་གུས་ཞབས་དང་བརྩི་བཀུར་ཁྱོན་ནས་མེད་པའི་སྒོ་ནས་གྲོས་ཚོགས་ནང་དུ་ཐོན་འགྲོ་ཞུ་ར། དེ་ལ་ངེས་པར་དུ་ང་ཚོ་སྐྱོན་བརྗོད་བྱེད་དགོས་རེད་ད། དངོས་གནས་སྐྱོན་བརྗོད་བྱེད་དགོས་རེད། ག་རེ་བྱས་ནས་ཐོན་དགོས་རེད་ཁོ། དགོས་པ་རྒྱུ་མཚན་ག་རེ་བྱས་ནས་ཐོན་དགོས་རེད། ཁོ་རང་གི་ཚེ་དཔེར་ན་ཅི་འཕྲོད་བསྟེན་གྱི་ཐོག་ནས་བསྡད་མ་བསྡད་ན་ཚོགས་གཙོ་ལ་ཞུ་དགོས་རེད། ཚོགས་གཙོ་ནང་མར་གྲོས་ཚོགས་ནང་མར་གསལ་བཤད་བྱེད་དགོས་རེད། ད་ལྟ་དཔེར་ན་ད་བདེན་དོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་དཔེར་ན་ཅིག་འཕྲོད་བསྟེན་ཐོག་ནས་བསྡད་མ་བདེ་བྱས་ནས་གྲོས་ཚོགས་ནང་ཞུགས་མ་ཐུབ་པ་བྱས་ནས་ཕེབས་བྱུང་སོང་། འོ་དེ་ལབ་པ་ཡིན་ན་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོས་ད་དེ་ལ་ཡང་དགོངས་བཞེས་གནང་གི་རེད་བ། དེ་དངོས་གནས་ཁོ་རང་དེ་ལ་དགོངས་བཞེས་གནང་དགོས་རེད། དེ་ལ་ཡིན་ད་ཡིན། ཅེས་སོ་སོ་ལུས་སེམས་དཔེར་ན་མ་བདེ་བའི་མ་བདེ་བཞིན་དུ་དཔེར་ན་གྲོས་ཚོགས་ནང་ལ་ཞུགས་ན་ཕན་ཐོགས་ཡོད་མ་རེད། རེད་བ། དེ་ཞུགས་ན་དཔེར་ན་ཞུགས་ན་འགྲིག་གི་ཡོད་མ་རེད། ཞུགས་ཐུབ་ཀྱི་ཡོད་མ་རེད། དེ་དཔེར་ན་ཞུགས་དགོས་རེད་ལབ་མེད་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་གསུངས་ན་འགྲིག་གི་ཡོད་མ་རེད། དེ་མ་ཡིན་པའི་དཔེར་ན་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་སྒེར་གྱི་སྒོ་ནས་མ་དགའ་བའི་རྒྱུ་མཚན་དང་གཅིག་སྡང་པོ་བྱེད་པའི་རྒྱུ་མཚན་གྱིས། དེ་ནས་ཁོང་གིས་དཔེར་ན་གསུང་བཤད་དེ་ཡང་བོད་ནང་དུ་ཡོད་པའི་དཔེར་ན་ད་ལྟ་འཕྲད་དང་འཕྲད་བཞིན་པའི་དཀའ་ངལ་དེ་གང་འདྲས་ཀྱིས་སེལ་དགོས་ཡོད་མེད་དེའི་ཐབས་ལམ་དཔེར་ན་སྟོན་ཕྱོགས་ལ་གསུང་བཤད་གནང་ཡ་གནང་གྲོས་བྱས་པ་ག་སོགས་སྤེན་པ་ཚེ་རིང་བྲོས་འགྲོ་ཡ་ཞུ་ར། དེ་དངོས་གནས་ཁོ་ར་ང་རང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་ར་བསམ་ཤེས་ལྡན་པ་དངོས་གནས་རོ་བ། བསམ་ཤེས་ལྡན་པའི་དཔེར་ན་བོད་རིགས་སྤུན་ཟླ་ཡིན་ན་དེ་ལ་ངེས་པར་དུ་ང་ཚོ་དངོས་གནས་ཁོ་ར་སྐྱོན་བརྗོད་བྱེད་དགོས་རེད། ཨོ་དེ་ངས་ཞུ་ཡ་རེད་བ། དེ་སོང་ཙང་ད་ཅི་གཟའ་ཟླ་བ་ཡང་གྲོས་ཚོགས་ཚོགས་དགོས་རེད་བ། དེ་སོང་ཙང་བཀུར་འོས་སྤྱི་འཐུས་རྣམ་པ་སུ་ཡིན་ན་གཅིག་གིས་དཔེར་ན་ངེས་པར་དུ་ལས་རིམ་རྣམ་གཞག་སྟོན་བྱས་ནས་སྤེན་པ་ཚེ་རིང་དཔེར་ན། ད་ག་དུས་ཐོན་པ་ནི་ངས་ཧ་གོ་མེད་རེད། གྲོས་ཚོགས་ནང་ནས་ག་དུས་ཐོན་པ་ཡིན་ན་རེད་བ། ག་དུས་ཐོན་པ་ཡིན་ན་རེད། ཐོན་དགོས་པའི་རྒྱུ་མཚན། ཡང་ན་དཔེར་ན་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་དཔེར་ན་བོད་ནང་གི་དཔེར་ན་དཀའ་ངལ་དེའི་སྐོར་ལ་དཔེར་ན་གཅིག་གང་འདྲས་ཀྱིས་སེལ་དགོས་ཡོད་མེད་དེའི་ཐབས་ལམ་བསྟན་ཕྱོགས་སྐོར་ལ་ད་སྤེན་པ་ཚེ་རིང་ཁོ་རང་ཡིན་ནའི་ཡང་བཀའ་ཤག་གི་ཐོག་ནས་དེའི་ཐོག་ལ་ཐབས་ལམ་བསྟན་ཡོད་དམ་མེད། དེའི་ཐོག་ལ་ད་ཁྱོད་ཚོ་གིས་དཔེར་ན་གྲ་སྒྲིག་ག་རེ་ཡོད། ཁྱེད་རྣམ་པས་དཔེར་ན་དེའི་ཕྱོགས་ལ་ད་རྒྱ་ནག་ལ་བརྡ་ལན་ག་རེ་སྤྲད་ཡོད། ད་ལྟ་ང་ཚོ་བོད་ནང་དུ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེའི་སྐོར་ལ། ད་དེའི་སྐོར་ལ་དཔེར་ན་ཅིག་སྐད་ཆ་དྲི་གི་རེད། དེའི་སྐོར་ལ་དཔེར་ན་བསམ་ཚུལ་སྟོན་གི་རེད། དེའི་སྐོར་ལ་བསམ་འཆར་སྟོན་གི་རེད་དྲན་ནས་སྐྲག་བྱས་ནས་ཁོ་བྲོས་འགྲོ་བ་ཡིན་ན་དེ་ནི་ཁོ་ད་འདི་རེད་བ། མི་ངན་རེད་བ་ད། དེ་ཡིན་ན་ད་བོད་ཀྱི་ཁོ་ལ་བོད་ཀྱི་རྩ་དོན་དང་བོད་ཀྱི་དངོས་གནས་ཁོ་ར་བོད་ནང་གི་དཔེར་ན་ཅིག་བོད་རིགས་སྤུན་ཟླ་དེ་ཚོ་ལ་ཤ་ཚ་སོང་ན་ཁྱོན་ནས་མེད་པ། བོད་ནང་གི་དཔེར་ན་ད་ལྟ་འཕྲད་དང་འཕྲད་བཞིན་པའི་དཀའ་ངལ་དེ་ལ་ཁོ་ལ་དཔེར་ན་བསམ་ཤེས་ཁྱོན་ནས་མེད་པ་ཅིག་ཡིན་དུས་ཨེ་ནི་ཁོ་རང་ད་སྲིད་སྐྱོང་ལ་མར་དགོངས་པ་ཞུ་འགྲོ་དགོས་རེད་ད། དེ་སོང་ཙང་། འོ་ད་འདི་ཞུ་ཡ་རེད་བ། དེ་མ་གཏོགས་ད་དེ་རིང་མང་པོ་ཞུ་ཡ་ཁྱད་མེད། ད་ཁ་སང་སྤེན་པ་ཚེ་རིང་གི་དཔེར་ན་བྱ་བ་དང་སྤྱོད་པ་དེ་ཧ་ལས་ཀྱི་དཔེར་ན་ཅིག་ཐ་ཤལ་གྱི་སྤྱོད་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཞུ་ཡ་རེད་བ། ཨ་ནི་གཟའ་ཟླ་བ་ཡར་གྲོས་ཚོགས་ཚོགས་པའི་སྐབས་སུ་དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་སུ་ཡིན་ན་གཅིག་གིས་ད་ངེས་པར་དུ་ཅིག་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ངེས་པར་དུ་དཔེར་ན་དེའི་སྐོར་ལ་བསམ་འཆར་བཏོན་དགོས་ཡ་གལ་ཡོད་མ་རེད། མདོ་སྨད་དང་དབུས་གཙང་གི་སྤྱི་འཐུས་ཡོད་རེད། ཁོང་རྣམ་པས་མཁྱེན་གྱི་ཡོད་རེད། ཁོང་རྣམ་པས་དཔེར་ན་གྲོས་ཚོགས་ཚོགས་དགོས་དེ་གལ་ཆེན་པོ་ག་ཚད་ཡིན་པ། ད་ལྟ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་དཔེར་ན་གསུང་བཤད་གནང་ཡ་དེ། བོད་ནང་གི་དཔེར་ན་ཅིག་ད་ལྟ་འཕྲད་དང་འཕྲད་བཞིན་པའི་དཀའ་ངལ་དེ། རེད་བ། མདོ་སྨད་དང་དབུས་གཙང་གི་དཔེར་ན་སྤྱི་འཐུས་རྣམ་པས་དེ་ལྟར་དཀའ་ངལ་དེ་ལ་ཅིག་གནད་འགག་ཆེན་པོ་གཟིགས་ཀྱི་ཡོད་ན་དེ་གལ་ཆེན་པོ་ཡིན་པ། དེ་དཔེར་ན་དཀའ་ངལ་སེལ་ཡ་གི་དཔེར་ན་ཐབས་ལམ་ང་རང་ཚོ་དཔེར་ན་ཅིག་བཀའ་ཤག་གི་ཕྱོགས་ནས་དེ་ལ་དཔེར་ན་ཐབས་ལམ་འཚོལ་ཡ་དང་། དེ་ལ་དཔེར་ན་ཐབས་ལམ་བསྟན་ཡ་དེ་གལ་ཆེན་པོ་ཡིན་པ་ཁོང་རྣམ་པས་དེ་དགོངས་ཀྱི་ཡོད་ན། ཨ་ནི་མདོ་སྨད་དང་དཔེར་ན་དབུས་གཙང་གི་ཆོལ་ཁའི་སྤྱི་འཐུས་རྣམ་པ་ཅིག་ཡར་བཞེངས་བྱས་ནས་ལས་རིམ་རྣམ་གཞག་སྟོན་བྱས་ནས་ཨ་ནི་སྤེན་པ་ཚེ་རིང་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་དཔེར་ན་གསུང་བཤད་གནང་གྲོས་བྱས་པའི་སྐབས་སུ་ཨ་ནི་གྲོས་ཚོགས་ནང་ནས་ཐོན་ནས་འགྲོ་དགོས་པའི་རྒྱུ་མཚན་གང་ཡིན། འོ་དེ་རྒྱུ་མཚན་དེ་ངེས་པར་དུ་ཨ་ནི་དང་པོ་ཚོགས་གཙོ་ལ་ཡར་དཔེར་ན་ལས་རིམ་རྣམ་གཞག་སྟོན་ནས་ཁོང་རྣམས་དཔེར་ན་ཁོང་ལ་ཡར་བཀའ་འདྲི་ཞུས་བྱས་ནས་ཨ་ནི་ཁོང་གིས་མར་གསལ་བཤད་ག་རེ་གནང་འདུག་རོ། འོ་དེ་དང་དེ། དེ་འདྲ་བྱས་ན་དཔེར་ན་གསལ་བོ་བྱེད་དགོས་ཀྱི་རེད་མ་གཏོགས། སོ་སོ་འདོད་པ་ལྟར་དུ་དཔེར་ན་གྲོས་ཚོགས་ནང་དུ་དཔེར་ན་སོ་སོ་ནང་ལ་ཅིག་ག་དུས་ལངས་ལངས་ཅིག་སོ་སོ་འདོད་པ་ལྟར་དུ་ལངས་ཡ་ག་དུས་བསྡད་ན་སོ་སོ་འདོད་པ་ལྟར་དུ་བསྡད་བྱེད་རོགས་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། འོ་དེ་ཞུ་ཡ་ཆེད་དུ་ད་དེ་རིང་མར་ཐོན་པ་ཡིན་པ། འོ་ཡ། དེ་ནི་ད་དེ་རིང་གཟའ་ཉི་མ་རེད། ཚང་མ་ད་ནི། ལྷོད་ལྷོད་ཀྱི་ནང་ལ་བཞུགས་ཀྱི་རེད། ད་ཁ་ཤས་ད་གཟའ་ཉི་མ་ཡིན་ན་ད་ཕྱི་རྒྱལ་ཡིན་ན་ད་ངེས་པ་ཡོད་མ་རེད། གཟའ་ཉི་མ་ལ་ལས་ཀ་བྱེད་དགོས་ཀྱི་རེད། གཟའ་སྤེན་པ་ཉི་མ་ནང་ལས་ཀ་བྱེད་དགོས་རེད། དེ་སོང་ཙང་ད་ཅིག་ཕྱི་རྒྱལ་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་གཟའ་ཉི་མ་རེད་ཟེར་ལབ་ན། བརྒྱ་ཆ་100་ནས་100་ལྷོད་ལྷོད་དཔེར་ན་ནང་ལ་བཞུགས་ཡ་གི་ད་ཅིག་དུས་ཚོད་ཡོད་མེད་དེ་ངེས་མེད་རེད་རོ། ད་གལ་སྲིད་ནང་ལྷོད་ལྷོད་ཅིག་བཞུགས་བསྡད་མཁན་དེ་ཚོ་དེ་ནས་ཅིག་ལྷོད་ལྷོད་ཅིག་བཞུགས་རོགས་བྱེད། ཨོ་ལགས་སོ། ད་དེ་མ་གཏོགས་དམིགས་བསལ་དེ་ད་དེ་རིང་ཞུ་ཡས་སྐད་མི་འདུག།